Ya, por. Afuera que tenemos. No salga de allá. Hermano, no, fuera más peligroso, hermano. Por allá, señores, al puerta 4. Por allá. ཝེ་ནེ་ཛུ་ཝེ་ལ་དང་ཇ་པན་གཉིས་ནང་ས་འགུལ་བརྒྱབ་སོང་། ད་ཝེ་ནེ་ཛུ་ཝེ་ལ་ཟེར་ན་རྣམ་པ་ཚོ་གིས་ཧ་གོ་གི་རེད། གལ་སྲིད་ཁོ་ཚོའི་གི་སྲིད་འཛིན་དེ་ཨ་མི་རི་ཀ་གིས་འཇུས་ཁྲིད་འགྲོ་སོང་། འོ་དེ་རྒྱལ་ཁབ་དེ་རེད། ད་ཇ་པན་ཟེར་ཧ་གོ་གི་རེད། ཇ་པན་ཟེར་ད་སྐད་གྲགས་ཆེན་པོ་རེད། ང་ཚོ་བོད་སྐད་ཀྱི་ཐོག་ནས་ཉི་ཧོང་ལབ་པ་ཅིག་རེད། དེ་འདྲ་སོང་ཙང་ཁོ་གཉིས་གཉིས་ནི་ས་འགུལ་ཆེན་པོ་བརྒྱབ་སོང་། ས་འགུལ་རྒྱག་གི་བརྒྱུད་རིམ་ནང་ལོགས་དངོས་གནས་ཀྱི། ད་ཇ་པན་དེ་ཚོ་ཁང་པ་རྒྱག་སྟངས་དང་དེ་ཚོ་གི་ཚན་རྩལ་རིག་པ་དེ་ཡར་རྒྱས་ཀྱི་ཚད་མཐོ་པོ་སླེབས་ནས་ས་འགུལ་ཁོ་ན་སེམས་སྡུག་རུ་རེད་འདུག་ས་འགུལ་གལ་གང་བྱེད་ཐུབ་མི་འདུག་ས་འགུལ། ད་ད་རེས་རྣམ་པ་ཚོ་ལ་ངས་ག་རེ་ཞུ་འདོད་བྱུང་སོང་ཟེར། ས་འགུལ་གྱི་ལ་ལྟ་ཚུལ་དང་ས་འགུལ་གྱི་ལོ་རྒྱུས་ཟེར། དེ་འདྲ་ཅིག་ཞུ་བཞག་ན་ཟེར། ད་ས་འགུལ་ཟེར་ག་རེ་རེད་ཟེར་ད། ས་འགུལ་ཟེར་ས་འགུལ་འདོད་ཡ་དེ་རེད་ཟེར། ས་འདར་འདོད་ཡ་དེ། ས་ཡོམ་འདོད་ཡ་དེ་རེད་ཟེར་ད། དེ་འདྲ་སོང་ཙང་དེའི་ཐོག་ནས་ལྟ་ཚུལ་ག་རེ་ཡོད་རེད་ཟེར་བ་ཡིན་ན། ཨ་ནི་ཅིག་འཛམ་བུ་གླིང་སྒང་ན་རིག་གཞུང་འདྲ་མིན་སྣ་ཚོགས་རེད། ཚང་མའི་སྒང་ན་ལྟ་ཚུལ་དཔེ་ཧ་ཅང་གི་མང་པོ་འདྲ་མི་འདྲ་གི་བཤད་དོན། ཁ་ཤས་ཀྱིས་ཡར་རེད། ཁ་ཤས་ཀྱིས་མར་རེད། ཁ་ཤས་ཀྱིས་ཕར་རེད། ཁ་ཤས་ཀྱིས་ཚུར་ཟེར་གི་ཚོད་དཔག་བྱས་ནས་སོ་སོ་སོ་བཤད་བཞག་ཅིག་ཡོད་ར། དེ་འདྲ་སྐད་ཆ་ཧ་ཅང་མང་པོ་རེད། ཡིན་ན་ང་ཚོ་བོད་རིགས་ཅིག་ཡིན་པ་སོང་ཙང་བོད་ཀྱི་སྲོལ་རྒྱུན་གྱི་ཐོག་ནས་མི་རྒན་པ་དེ་ཚོ་གིས་ས་འགུལ་ཟེར་བ་དེ་ལྟ་ཚུལ་ག་འདྲ་ཅིག་ཡོད་རེད་ཟེར་བ་ཡིན་ན། ཨ་ནི་ས་འགུལ་སླེབས་དེ། ཨོ་ས་མ་འགུལ་རྡོ་མ་འགུལ་གནམ་པོ་ཆེ་གི་ཞལ་མ་ལོག་ལབ་ཁ་བྱེད་ཀྱི་རེད་ད་ཁོ་ཚོ། ད་ཁོ་ཚོའི་བསམ་ཚུལ་ནང་ལོགས་ནས་ག་རེ་ཅིག་ཡོད་རེད་ཟེར་བ་ཡིན་ན། ད་ང་ཚོ་ཆ་ཚང་ཅིག་ཡོད་རེད། གནམ་པོ་ཆེ་ཆེན་པོ་ཅིག་བྱས། དེའི་སྒང་ནང་ལོགས་ནས་ཨ་ནི་རི་པིན་གྱི་ཅིག་ཡོད་པ་བྱས། རི་པིན་གྱི་ཐོག་ཏུ་དེ་ནི་ང་ཚོ་ག་རེ་ཟེར། འགྲོ་བ་མིའི་སྡོད་ས་གི་ས་གཞི་དེ་ཚོ་དེ་འདྲའི་གི་ཆགས་ཡོད་པ་གི་ཁོ་ཚོའི་བསམ་བློའི་ནང་ལོགས་ནས་དེ་འདྲ་ཅིག་ཡོད་ད། ཨ་ནི། ད་ཁོ་ཚོ་ག་རེ་ལབ་ཟེར། ས་མ་འགུལ་རྡོ་མ་འགུལ་ཟེར། གནམ་པོ་ཆེ་ཞལ་མ་ལོག་ལབ་པ་ཅིག་རེད། ཞལ་ཟེར་རྒྱབ་ཀྱི་ཡ་ཅིག་ཡོད་ར། ད་ས་དང་རྡོ་འགུལ་འདི་ཡ་དེ་ག་རེ་ཟེར། གནམ་པོ་ཆེ་གི་རྒྱབ་དེ་འདི་འདྲའི་ཅན་འགུལ་གི་རེད་ཟེར། ད་ཁ་ཤས་ཀྱིས་གནམ་པོ་ཆེ་གི་གྲྭ་ཟིག་དཀྲུག་གི་རེད་ཟེར། ད་དེ་འདྲའི་འདྲ་མིན་སྣ་ཚོགས་བཤད་འདུག་ཡོད། གནའ་སྔ་མོ་གི་མི་དེ་ཚོ་གནའ་གཏམ་ཅིག་ཡོད་ར། ད་དེ་འདྲའི་བཤད་འདུག་ཡོད་ར། ད་དེ་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ནང་ལུགས་ནང་ལ་བསམ་སྟངས་དང་དེ་འདྲ་ཅིག་རེད། ད་དེ་བསམ་བློའི་གི་རྒྱབ་ལྗོངས་ཀྱི་ཤུགས་རྐྱེན་དེ་ག་འདྲ་ཅིག་ཐོག་ནས་འདུག་ཟེར་བསམ་སྟངས་དང་ཁོ་ཚོ་སླེབས་པ་རེད་ཟེར་གྱི་ཅིག་ཞུ་བ་ཡིན་ན། དེ་ང་རང་ཚོ་བོད་རང་གི་སྲོལ་རྒྱུན་གྱི་ཐོག་ནས་ཟེར་ན་མི་འདུག་ཨ་ནི་ཅིག་ང་ཚོ་བོད་ཀྱི་མེས་པོ་གོང་མ་གོང་མ་དེ་ཚོ་ཁོ་རང་ཚོ་གི་བསམ་བློ་བཏང་ཚར་ཅིག་ཡིན་ཚར། དེ་རིག་གཞུང་གཞན་དང་གཞན་དག་གི་བསམ་བློའི་གི་བསྲེས་ལྷད་བྱས་ནས་སླེབས་ཡོང་ཅིག་དེ་འདྲ་ཅིག་མ་རེད། གནའ་ཡིག་གི་རྒྱ་གར་གྱི་ཐོག་ནས་ད་ས་འགུལ་གྱི་ཐོག་ནས་ལྟ་ཚུལ་བྱས་པ་ཡིན་ན་ཤུགས་རྐྱེན་ཐེབས་མེད་པ་ག་རེ་ཟེར་ན། རྒྱ་གར་གྱི་ས་འགུལ་གྱི་ཐོག་ལྟ་ཚུལ། ཨ་ནི་ཕྱོགས་བརྒྱད་ན་གནམ་པོ་ཆེ་བརྒྱད་ཤག་གནམ་པོ་ཆེ་བརྒྱད་ཀྱི་ད་ནི་ཅིག་ཕར་འཐེན་ནས། ད་ང་ཚོ་ག་རེ་ལབ་དགོས་ཀྱི། ང་ཚོ་སྡོད་ས་འཛམ་གླིང་འདིའི་ནང་གི་ཅིག་ཕར་བྱས། ཨ་ནི་ཕྱོགས་བརྒྱད་ན་གནམ་པོ་ཆེ་གི་འཐེན་བསྡད་ཅིག་ཨ་ནི་དེའི་སྒང་སྡོད་ཡོད་ཅིག་ཨ་ནི་དེའི་སྒང་ནང་ག་རེ་ཟེར། གནམ་པོ་ཆེ་ཁ་ཤས་ཀྱི་ངལ་གསོ་རྒྱག་བཞིན་ན་ལྷོད་ལྷོད་སྡོད་དགོས་ཚོ་ནི་གཞན་དག་ཚོ་ཕར་སྐྱོར་བ་དང་དེ་འདྲའི་གི་ཐོག་ནས་ནི་ས་འགུལ་རྒྱག་ཡག་གི་ཁོ་ཚོ་བསམ་སྟངས་དང་དེ་འདྲའི་ཅིག་རེད། ད་སྲོལ་རྒྱུན་གྱི་ཐོག་ནས། ད་དེ་ལས་ཡ་རྒྱང་རིང་དུ་འགྲོ་བ་ཡིན་ན། ང་ཚོས་བསམ་གཅིག་བཏང་བ་ཡིན་ན། ད་ལོ་ངོ་4000་གོང་གི་གནས་ཚུལ་ནང་གི་ང་ཚོས་བསམ་བཏང་བ་ཡིན་ན། དེ་དུས་ནི་སྐབས་དེ་དུས་ནང་ད་ང་ཚོས་གཟའ་བདུན་བརྩི་ཡ་ཅིག་ཡོད་ར། གཟའ་བདུན་བརྩི་ཡ་དེ་ཚོ་བྲིས་ཏེ་དུས་མཚུངས་ནི་ཡིན་ན་ཨི་རག་ལབ་འདུག་ཨ། འོ་དེ་ཡི་གི་ས་གནས་ཀྱི་ཐོག་ནས་ལྟ་འོ་འགྱུར། ད་ཁོ་ནམ་མཁའ་ནང་ལོགས་ནས་ལྟ་ནས་དེ་ནི་ང་ཚོས་ཉི་མ་ཟླ་བ་གཉིས་དང་ཉི་གཟའ་གཞན་དག་དེ་མཐོང་བཞིན་གྱི་དེ་ཚང་མ་ཁོས་ལྷ་བརྩི་ནས། ཨ་ནི་གཟའ་སྐར་བདུན་གྱི་ད་ང་ཚོས་རྩིས་འགྲོ་འདི་ཡོད་ར། གཟའ་ཉི་མ་ཟླ་བ་ཟེར་རྩིས་འདི་ཡོད་ར། དེ་སྲོལ་ལུགས་དེ་ལྟ་སྟངས་དེ་ལོ་4000་གི་གོང་དེ་ནང་ལོགས་ནས་ཨི་རག་ས་ཆ་ནང་ལྟ་གི་ར། ཨ་ར་བི་ནང་ལོགས་ལྟ་འོ་འགྱུར་དེ་འདྲ་ཅིག་རེད། དེ་འདྲ་སོང་ཙང་ཁོ་ཚོ་ཨ་ར་བི་གི་ཐོག་ནས་ད་ས་འགུལ་ལྟ་ཚུལ་ཅིག་ཡོད་ར། གནའ་ཡིག་གི་ལྟ་ཚུལ་དེ་ཡང་དེ་འདྲ་ཅིག་རེད་ད། ད་གང་ལྟར་དེ་སྐད་སྤྲད་དེ་ག་རེ་ཟེར་ན། སྔ་མོ་གོ་གི་མི་དེ་ཚོས་ཀྱི་བསམ་བཏང་སྟངས་དང་ལྟ་ཚུལ་དང་དེ་འདྲ་ནང་ཅིག་རེད། ད་རྗེས་སུ་ང་ཚོས་ས་འགུལ་དང་ས་འགུལ་དངོས་དང་མ་འབྲེལ་གྱི་ད་ང་ཚོ་འགྲོ་བ་མི་གི་ཨ་ནི་ས་འགུལ་གྱི་ཐོག་ནས་ག་རེ་ཤེས་ཀྱི་ཡོད་རེད། ག་འདྲ་ཧ་གོ་གི་ཡོད་རེད། ས་འགུལ་གྱི་ལོ་རྒྱུས་ག་འདྲ་ཡོད་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་དུས་རབས་དང་པོ་དང་གཉིས་པའི་གི་མཚམས་སུ་ལབ་གི་མ་རེད། ཕྱི་ལོ་150་གི་གཡས་གཡོན་ནང་ལོགས་ནང་དེ་ནི་རྒྱ་ནག་གི་མི་གཅིག་སླེབས་པ་རེད། ད་ཁོའི་སྐབས་དེ་དུས་ནང་ས་འགུལ་གྱི་བརྟག་དཔྱད་བྱེད་ས་གི་ཁོའི་ཅ་ལག་ཅིག་བཟོ་བ་རེད། ད་ཁོས་ཅ་ལག་ཅིག་བཟོ། ཅ་ལག་ཆེན་པོ་ཅིག་བརྟག་དཔྱད་བྱེད་ས་ཡིན་ཟེར། ད་དེ་རྒྱས་པ་བཤད་མ་དགོས་ཀྱི། དེ་བཟོ་ནས་ཨ་ནི་དེའི་ནང་ལོགས་ནས་ད་ས་དེ་ཚོ་འགུལ་བ་རེད། ད་དེའི་ཐོག་ནས་རྒྱང་རིང་པོ་སྐད་གོ་ཐུབ་ཡ་དང་དེ་འདྲ་གི་ཁ་ཤས་ཅིག་ཁོས་བཟོ་རེད། དེ་འདྲ་སོང་ཙང་ཨ་ནི་ས་འགུལ་གྱི་ཐོག་ནས་ད་མ་ག་རེ་ལབ་དགོས་རེད། དེའི་ཐོག་ནས་ད་ང་ཚོས་བརྟག་དཔྱད་ནང་བྱེད་ཡ་གི་འགོ་བཙུགས་ཡ་གི་འགྲོ་བ་མི་གི་ཅིག་ལྷ་དང་ཀླུ་དང་དེ་ཉིད་དེ་འདྲ་ཅིག་ད་གཞན་དག་གཞན་དག་གཞན་གླང་ཆེན་དང་ད་དེ་འདྲ་གི་རི་པིན་དང་དེ་འདྲ་འགུལ་བ་མ་ཡིན་པ་བྱས་ནས་ཁོས་བརྟག་དཔྱད་བྱེད་ཡ་ཅིག་ཡོད་ར། ག་འདྲ་འགུལ་གི་འདུག་བརྟག་དཔྱད་བྱེད་ཡ་དེ་འགོ་ང་ཚོ་འགྲོ་བ་མི་གི་དུས་རབས་ ཕྱི་ལོ་155་གི་འོ་དེ་གཡས་གཡོན་ཞིག་ནས་བརྟག་དཔྱད་བྱས་འཇོག་ཅིག་རེད། རྗེས་སུ་ཕྱི་ལོ་1755་ལོ་ཡི་གི་ནང་ལོགས་ནང་ལི་བུང་གི་ས་འགུལ་ཆེན་པོ་དེ་བྱུང་ནས། དེའི་སྐབས་སུ་ནང་ལོགས་ནང་ཇང་མན་ཆིང་གིས་ག་རེ་བྱས་རེད་ཟེར་བ་ཡིན་ན། དེ་ནི་ཁོས་བརྟག་དཔྱད་བྱས་ནས་ས་འགུལ་ཟེར་བ་དེ་དེ་ནི་ཅིག་ད་ལྟ་གོང་དུ་བཤད་པ་ནང་དེ་འདྲ་མ་ཡིན་པ་བྱས་ནས་རླབས་ཅིག་ཡིན་པ་དེ་ཁོས་ཧ་གོ་རེད། སྐབས་དེ་དུས་ནང་ད་ས་འོག་ནས་ཤོར་ཡི་གི་རླབས་ཅིག་ཡིན་པ་དེ། དེ་ནས་བཟུང་སྟེ་དེ་ནས་ད་ས་འགུལ་གྱི་ད་ང་ཚོས་སློབ་སྦྱོང་ཟེར་གི་མ་རེད། ས་འགུལ་གྱི་ཐོག་ནས་བསམ་བཏང་སྟངས་ཟེར་གི་མ་རེད། ས་འགུལ་གྱི་ཐོག་ནས་གོ་རྟོགས་ལབ་གི་མ་རེད། འགྲོ་བ་མིའི་གི་རྣམ་དཔྱོད་དཔེ་ཅིག་སྒོ་འདྲ་བོ་ཅིག་ཕྱེ་ནས་ཤེས་པ་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། སྒོ་ལྟ་བུ་དེ་ཕྱེ་ནས་དེང་དུས་ཀྱི་བར་དུ་ནི་དེ་ཉིད་མི་ཚོ་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཨ་ནི་དེང་རབས་ཀྱི་ས་འགུལ་ཟེར། ད་དེའི་ཐོག་ནས་མིང་འདུག་སེ་བྱས་ན་ཨ་ནི་ད་ཡོངས་གྲགས་བྱས་ནས་འཛམ་གླིང་སྒང་བཏགས་འདུག་གི་འདུག་ཟེར་དེ་ཞུ་འདོད་བྱུང་། དེའི་རྗེས་སུ་ཕྱི་ལོ་1880་ལོ་ཡི་ནང་ལོགས་ནང་ཨ་ནི་འཇར་མ་ནི་གིས་ག་རེ་བྱས་ཡོད་རེད་ཟེར་ཡིན་ན། ཉི་ཧོང་གི་ས་འགུལ་གྱི་རྒྱུ་གི་ཚད་ཐིག་དེ་ག་རེ་ནས་སྤོ་བ་རེད་ཟེར་བ་ཡིན་ན། ཨ་ནི་སི་མོ་གྷ་རབ་ཟེར། ང་ཚོས་རི་མོ་སྒང་འདི་འདྲའི་བྱས་ནས་བྲིས་ཀྱི་ཡོད་ར། ད་དེ་སྒང་དེ་རིགས་སྒང་འདི་འདྲའི་བྱས་ས་འགུལ་ག་འདྲ་བྱས་འདུག་ད་དེ་གྷ་རབ་ནས་བྲིས་ཐུབ་པ་དེ་འདུག་སེ་བྱས་ནས། འཇར་མ་ནི་གིས་1880་ལོའི་ནང་ལོགས་ནང་ད་འདུག་སེ་བྱས་ནས་འགོ་བཙུགས་པ་རེད། དེ་ནས་བཟུང་སྟེ་དེ་ནི་ང་ཚོ་ད་ག་ལ་ས་འགུལ་གྱི་གོ་རྟོགས་ཟེར་གི་མ་རེད། ཨ་ནི་དེང་རབས་ཅན་གྱི་ཧ་ཅང་གི་ཤུགས་ཆེན་པོ་ནང་ལོགས་ཚུར་སླེབས་པ་རེད། 1906་གི་ལོ་ནང་ལོགས་ནང་ཨ་མེ་རི་ཀ་ནང་ལོགས་ཧེ་རི་གིས་ཨ་རི་ནས་ས་འགུལ་རྒྱུ་བའི་སྐབས་སུ་ནང་ག་རེ་བྱས་པ་རེད་ཟེར་ན། སྡེ་ཚན་ཕྱིར་ལྡོག་གི་ལྟ་བ་དེ་གཏན་ལ་འབེབས་ནས། ཨ་ནི་དེ་ནས་བཟུང་སྟེ་དེ་ནི་མི་ཚོ་གི་ས་འགུལ་གྱི་ཐོག་ནས་གོ་རྟོགས་ཧ་ཅང་གི་ཨ་ནི་ཅིག་ཡར་རྒྱས་ཆེན་པོ་འགྲོ་བ་རེད་ཟེར་དེ་ཞུ་འདོད་བྱུང་། ད་དེའི་རྗེས་1912་ཀྱི་ལོ་ནང་ལོགས་ནང་དང་དེ་ནི་ཚན་རིག་པ་དེ་ཚོ་གོ་བསྡུར་བྱས་ནས། དེ་ནི་ང་ཚོ་འཛམ་བུ་གླིང་སྒང་གི་ད་ལྟ་དེ་ཅི་ཡོད་ར། ཨ་ནི་འཛམ་གླིང་ཁོ་ན་གི་འདི་ཡར་ས་ཁྲ་ནས་ཡར་ལྟ་ན་ཡིག་སྒང་ནང་ལོགས་ནང་ཨ་ནི་དེ་ས་གཞི་ཆེ་བ་ཆེ་བ་འདྲ་བོ་དང་བདུན་ཙམ་ཡོད་རེད། ད་དེ་ནང་ལོགས་ཆུང་བ་ཆུང་བ་རྫ་དུམ་མང་པོ་ཅིག་ཡོད་ར། འཛམ་གླིང་འདི་འདྲའི་སྒོར་སྒོར་དེ་གས་སུ་མེད་པ་དང་དེ་འདྲ་མ་ཡིན་པ་བྱས། དེའི་ནང་ལོགས་ནང་ཆུ་ཡི་གི་བརྒྱ་ཆ་བྱས་པ་ཡིན་ན་ཆུ་ཡི་བརྒྱ་ཆ་དེ་རེད། ད་ལྟ་གོ་བདེ་བ་བཤད་ན་ས་ཡི་འཛམ་གླིང་དུ་དུམ་བུ་བཞི་བགོ་བ་ཡིན་ན་དུམ་བུ་གསུམ་དེ་ཆུ་དང་དུམ་བུ་གཅིག་དེ་ད་ག་ལབ་དགོས་ཀྱི་སྐམ་ས་རེད། ད་ཞིབ་ཚགས་པོ་གི་མར་སྤོ་བ་ཡིན་ན་ཨ་ནི་སྐམ་ས་དེ་ད་བརྒྱ་ཆ་29་མ་གཏོགས་ཡོད་མ་རེད། བརྒྱ་ཆ་71་དེ་ག་རེ་རེད་ཟེར་བརླན་ས་རེད། ད་དེ་འདྲའི་གི་ཐོག་འདུག་གི་ཡོད་པ་སོང་ཙང་དེའི་སྐབས་སུ་ནང་ལོགས་ནང་ཨ་ནི་དེ་གི་གླིང་ཕྲན་གི་དེ་ཚོ་ཕར་ཚུར་འགུལ་གི་ཡོད་པ་དང་གཡོ་གི་ཡོད་པ་དང་འགྲོ་གི་ཡོད་པ་དང་ཨ་ནི་འཛམ་གླིང་ཁོ་ན་སྐོར་ར་རྒྱག་པའི་སྐབས་སུ་ནང་ལོགས་ནང་དེ་ནང་ལོགས་གི་དེ་ཚོ་སྤྲད་དེ་ལ་ཨ་ནི་འགུལ་གཡོ་འགུལ་ཐེབས་གི་ཡོད་པ་དེ་ཨ་ནི་ཚན་རིག་པ་དེ་ཚོ་གོ་རྟོགས་ནང་གི་ཆེན་པོ་སླེབས་ཡ་དེ་ཨ་ནི་1912་གི་ལོ་ནང་ལོགས་འདུག་སེ་བྱས་ནས་ཁོ་ཚོ་སླེབས་ཐུབ་བཞག་ད་1960་གི་ལོ་ནང་ལོགས་ནང་ད་ལྟ་གོང་དུ་1912་ལོ་ནང་ལོགས་ཁོ་ཚོས་ཀྱི་བསམ་ཚུལ་ཅིག་ཡོད། ཨ་ནི་དེ་དེ་དག་གི་ཞེ་དྲག་གི་ཧ་ལས་ཀྱི་སེལ་འགྲོ་ནས་དེ་ནི་ཅིག་ང་ཚོ་འཛམ་བུ་གླིང་སྒང་གི་ད་འཛམ་གླིང་ཁོ་ན་གི་གནས་སྟངས་ངོ་གདོང་ཅིག་ཡོད་ར། དེ་ཚོ་ཚང་མ་དེ་ཧ་ཅང་གི་གསལ་པོ་བྱས་ནས་ཧ་གོ་བ་རེད། ག་རེ་གོ་བ་རེད་ཟེར་བ་ཡིན་ན་ང་ཚོས་ད་ལྟ་གི་ས་འགུལ་གྱི་འཇལ་ས་གི་ཨ་ནི་སེ་ནོ་མི་ཊར་ཟེར་ཅིག་མི་ཊར་ཟེར་ཅིག་དེ་འཛམ་གླིང་ག་ས་ག་ནང་བཙུགས། ད་དེའི་རྗེས་ནང་ལོགས་ད་ཡར་རྒྱས་ཤུགས་ཆེན་པོ་འགྲོ་ནས་GPS་གི་ནམ་མཁའ་གི་ཐོག་ནས་ད་ང་ཚོས་ལྟ་ཐུབ་ཡོད་རེད། ད་ལྟ་ཐུབ་པ་མི་ཚད་ལྟ་ཡག་གི་དེའི་ཐོག་ནང་ལོགས་ནས་ད་ག་རེ་བྱས་ཡོད་རེད་ཟེར་རྣམ་པ་ཚོ་གིས་ད་མཐོང་མྱོང་ཡོད་ར། ང་ཚོ་TC་ཟེར་ནས་ད་ལྟ་CT་ཟེར་ནས་ད་ལྟ་ང་ཚོས་པར་དེ་ཚོ་བརྒྱབ་ནས་ད་ལྟ་ང་ཚོ་ནད་པ་དེ་ཚོ་པར་དེ་བརྒྱབ་ནས་ཨ་ནི་ཅིག་ལུས་ཀྱི་དུམ་བུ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 ་པར་དུམ་བུ་དུམ་བུ་ལེན་ཐུབ་ཡག་གི་དེ་འདྲའི་པར་ཆས་ཅིག་འདུག་དེ་བརྒྱབ་པ་ནང་གི་ད་ལྟ་གི་ད་ལྟ་སེ་ནོ་མི་ཊར་ག་སར་བཙུགས་བཞག་རྒྱུ་དང་དེ་GPS་གཉིས་ཀྱི་མཉམ་ལས་ཀྱི་ཐོག་ནས་ད་རླབས་ཐག་ག་རེ་ཟེར་ན་ད་ལྟ་ང་ཚོའི་གི་རླབས་མིག་ནང་ལོགས་ནས་P་རླབས་དང་ཨ་ནི་S་རླབས་ཟེར་རེད། P wave་དང་S wave་ཟེར། འོ་དེ་ཚོ་གི་ཐོག་ནས་བལྟས་ནས་ད་ལྟ་འཛམ་གླིང་གི་ཐོག་ནས་ས་འགུལ་གྱི་ད་ག་ལབ་དགོས་ཀྱི་རེད། འོ་གནས་ཚུལ་དེ་ཞེ་དྲག་གི་གསལ་པོ་དང་ཧ་ཅང་གི་ཡག་པོ་ད་ཤེས་ཐུབ་མཁན་གྱི་ཆགས་ཡོད་རེད། དེ་འདྲ་སོང་ཙང་ད་ས་འགུལ་གྱི་ལོ་རྒྱུས་ནང་བྱས་པ་ཡིན་ན། ཨ་ནི་ང་ཚོ་ས་འགུལ་ཟེར་གྱི་ལོ་རྒྱུས་དེ་ག་རེ་རེད་ཟེར་ན། ད་ལོ་རྒྱུས་ཟེར་ན་ག་རེ་རེད་ཟེར་བ་ཡིན་ན། ལོ་རྒྱུས་ཟེར་བ་དེ་ད་སྤྱིར་བཏང་ནས་བྱུང་བ་ཡོད་པ་བྱས། དངོས་ཡོད་ཀྱི་གནས་ཚུལ་བྱུང་བ་ཡོད་པ་བྱས། བྱུང་བ་དེ་ཉིད་ང་ཚོ་ལྷ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་དེ་འདྲས་ཀྱི་དཀོན་མཆོག་ལ་སོགས་པའི་གི་དེ་འདྲས་མངོན་ཤེས་དང་རྫུ་འཕྲུལ་དབང་གིས་བལྟ་བ་མ་ཡིན་པ། ང་ཚོ་སྐྱེ་བོ་ཐུན་མོང་གི་དེ་ཉིད་ད་ག་རེ་ལབ་དགོས་ཀྱི་དབང་པོ་དེ་ཚོ་བེད་སྤྱོད་བཏང་། དེ་དང་མཉམ་དུ་འཕྲུལ་ཆས་བེད་སྤྱོད་བཏང་ཟེར་ན་མི་འདུག་དེ་འདྲས་ཀྱི་མྱོང་བ་མངོན་སུམ་དུ་གྲུབ་བཞག་འཇོག་གི་དེ་ཉིད་མར་གཏན་ལ་འབེབས་བཞག་འཇོག་གི་ཟེར་ན་མི་འདུག་དེ་གི་ཐོག་བྲིས་བཞག་འཇོག་དེ་སྐད་བྲིས་དུས་ན་ཨ་ནི་ང་ཚོ་ག་རེ་ལབ་འདུག་ཡོད་རེད། ད་འདི་གི་ཆ་ནས་ཨ་ནི་བྱུང་བ་རིག་པ་ལབ་ན་འདྲ། ལོ་རྒྱུས་ཟེར་ན་འདྲ། དེ་འདྲས་ཅིག་རེད། དེ་འདྲ་སོང་ཙང་ཨ་ནི་སངས་རྒྱས་ཀྱི་ལོ་རྒྱུས་ཟེར་བ་དེ་སྤྱིར་བཏང་ནི་སངས་རྒྱས་བྱུང་བ་དེ་དང་ཨ་ནི་འཇིག་རྟེན་གྱི་ཁམས་ཆགས་ནས་བཟུང་ནས་དེ་ཉིད་ཀྱི་ཨ་ནི་ཅིག་སྐར་མ་གི་ཐོག་ནས་བྱུང་གི་ཡོད་ཅེས། ཉི་མའི་ཐོག་ནས་སངས་རྒྱས་བྱུང་གི་ཡོད་ཅེས། ཟླ་ཡི་ཐོག་ནས་བྱུང་གི་ཡོད་ཅེས། ད་ནི་ས་ཡི་གོ་ལའི་ཐོག་ནས་ཡིན་ན་ད་ས་ཡི་གོ་ལ་ཆགས་ནས་ལོ་འབུམ་ཕྲག་མང་པོ་འགྲོ་ཚར་རེད། དེའི་གི་བརྒྱུད་རིམ་ནང་ལ་བྱུང་བ་ད་ཧ་ཅང་མང་པོ་བྱུང་ཡོད་རེད། བྱུང་ཡོད་ན་ཡང་ང་ཚོ་འགྲོ་བ་མི་གི་ད་ལོ་རྒྱུས་ནང་ལོགས་ལ་དཔོག་ཐུབ་ཡ་ཅིག་ཡོད་ར། ལོ་རྒྱུས་ནང་ལོགས་དེབ་ཐེར་ནང་ལོགས་ལ་བཀོད་ཐུབ་ཡ་དེ་ཨ་ནི་ཆགས་ཡི་གི་ད་ཚན་རིག་པའི་གི་ད་ག་ལབ་གི་རྟོག་ཞིབ་ལ་བརྟེན་ནས་ཨ་ནི་བཀོད་ཐུབ་པ་ཅིག་ཆགས་རེད་མ་གཏོགས། དེ་སྔོན་ནང་ལོགས་མི་ཚང་མ་གིས་ཨ་ནི་སོ་སོ་ལྟ་ཚུལ་ཟེར་ན་མི་འདུག་རྟོག་སྒྲུང་ཟེར་ན་མི་འདུག་རྟོག་བཟོ་ཟེར་ན་མི་འདུག་ཡིད་ཆེས་ཟེར་ན་མི་འདུག་ད་དེ་འདྲའི་འདྲ་བོ་ཅིག་མ་གཏོགས་ཨ་ནི་སངས་རྒྱས་ཀྱི་ལོ་རྒྱུས་དེ་གསལ་པོ་ཡོད་མ་རེད། ད་ཚན་རིག་དང་འབྲེལ་ནས་ཨ་ནི་ང་ཚོ་སངས་རྒྱས་ཀྱི་ལོ་རྒྱུས་དེ་ག་ལ་གང་འཚམ་ཅིག་གསལ་པོ་ཡོང་གི་བརྒྱུད་རིམ་དེ་ཨ་ནི་ངས་རྣམ་པ་ཚོར་ཞུས་ཚར་བ་ཡིན་ཟེར། འོ་ན་དེའི་ཐོག་ནང་ལོགས་ནས་ད་ང་ཚོ་སངས་རྒྱས་ནང་བྱས་པ་ཡིན་ན། སངས་རྒྱས་ཀྱི་ཐོག་ནས་ང་ཚོ་ཤུགས་ཆེ་ཤོས་ནང་ག་རེ་བྱུང་ཡོད། ད་ལྟ་ང་ཚོ་གོ་ཚ་འཇོག་ནང་ལོགས་ནས་ཟེར་ར། ཨ་ནི་སྔ་མ་སྔ་མ་ཅིག་ག་རེ་བྱས་ན་སངས་རྒྱས་ཆེ་ཤོས་ནང་གཅིག་རྒྱ་ནག་གི་ཧྲང་ཧའེ་ནང་ལོགས་ནས་སངས་རྒྱས་ཅིག་བྱོན་མྱོང་འདུག་སྐབས་དེ་དུས་ནང་མི་70000་ལྷག་ཅིག་འདུག་བསད་ཤག་ད་དེའི་རྗེས་སུ་ནང་ལོགས་ནང་ད་མི་ཚོ་གི་རྒྱ་གར་གི་སངས་རྒྱས་ལོན་འདུག་ད་པ་ཀི་སི་ཐན་དང་དེ་ཚོ་ཚོ་ནས་སྐབས་དེ་དུས་ནས་སངས་རྒྱས་ཅིག་བྱོན། སངས་རྒྱས་དེ་གི་ག་ཚོད་བསད་ཡ་རེད་ཟེར་བ་ཡིན་ན་ཆག་སྒོ་ནང་བྱུང་བ་དེ་སངས་རྒྱས་དེ་གི་མི་200000་ལྷག་ཙམ་བསད་ཡ་རེད། ད་སངས་རྒྱས་རེ་ལ་མི་1000་བསད་བཞག་རྒྱུ་དང་། མི་100 200་བསད་བཞག་རྒྱུ་དང་། 10 15 20 30་བསད་བཞག་རྒྱུ་དང་། ད་དེ་འདྲ་གི་ཧ་ཅང་གི་མང་པོ་རེད་ད། མདོར་ན་སངས་རྒྱས་ཟེར་བ་དེ་ག་རེ་རེད་ཟེར་བ་ཡིན་ན། རྡོག་རྡོག་བྱས་པ་ཡིན་ན་སངས་རྒྱས་ཀྱི་ངོ་བོ་འདྲ་བོ་དེ་ད་ད་ལྟ་ང་ཚོ་ཚན་རིག་གི་ཞིབ་འཇུག་བྱས་ན་སངས་རྒྱས་ཟེར་བ་དེ་ག་རེ་ཡིན་པ་དེ་ག་ལ་གང་འཚམ་ཅིག་རྟོགས་ཚར་རེད། སངས་རྒྱས་ཀྱི་གནད་དོན་ཧ་གོ་ཚར་རེད། ད་སངས་རྒྱས་ཟེར་བ་དེ་ཡོང་སྟངས་དེ་ག་འདྲ་བྱས་ནས་ཡོང་གི་ཡོད་པ་དེ་ཨ་ནི་ང་ཚོ་འཛམ་གླིང་འདི་ས་ཁྲ་འདི་ནས་བཀོད་འདུག་བ། དེ་ནང་བཞིན་བྱས་དེ་རྡོག་རྡོག་རིལ་རིལ་ཡོད་པ་བྱས། དེ་ཡང་ཨ་ནི་བར་སྣང་གི་ཁ་ཐུག་ནས་འཁོར་སྐྱོད་བྱེད་ཀྱི་ཡོད་པ། ད་སྐར་ཆ་གཅིག་ནང་ལོགས་ནས་ཀི་ལོ་མི་ཊར་ཨ་ནི་36་ཙམ་འགྲོ་གི་ཡོད་པ། ད་དེ་ཡང་སྐོར་ར་བསྐོར་ནས་འགྲོ་གི་ཡོད་པ། སྐོར་ར་བསྐོར་བའི་བརྒྱུད་རིམ་ནང་ལོགས་ནས་མི་འོག་གི་ས་དེ་ཚོ་དང་ཆུ་དེ་ཚོ་དང་དེ་ཚོ་འཁྲུག་གི་ཡོད་པ། དེ་འཁྲུག་པའི་བརྒྱུད་རིམ་ལ་བརྟེན་ནས་ཨ་ནི་འགུལ་གྱི་ཡོད་པ། གཡོ་གི་ཡོད་པ། ཨ་ནི་འགུལ་སྟངས་ཀྱི་རྣམ་པ་མ་འདྲ་བ་མ་འདྲ་བ་མང་པོ་ཅིག་ད་ཚན་རིག་པ་དེ་ཚོ་ཧ་གོ་ཡོད་རེད་ཟེར་ཏེ། མདོར་ན་ཆེ་ས་ནས་བྱས་པ་ཡིན་དེ་བྱས། ཨ་ནི་ཆུང་ས་ནས་བྱས་པ་ཡིན་ན་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཟེར་ན་མི་འདུག་ང་ཚོ་བོད་ཀྱི་འདི་སངས་རྒྱས་བྱོན་འདུག་ཡ་དེ་ཚོ་བྲིས་ཏེ། ཨ་ནི་ད་ལྟ་གོང་དུ་ནང་འདི་ནང་ས་ཁྲ་འདུག་བ། ས་ཁྲ་ནང་ལོགས་ནང་འདི་ངོས་ནས་ཨ་ཕི་རི་ཀ་འདུག་བ། ཨ་ཕི་རི་ཀ་ནང་ལོགས་རྒྱ་གར་ས་དེ་ཚོ་འདི་ཨ་ཕི་རི་ཀ་འོ་དེ་བྱས། ཨ་ཕི་རི་ཀ་ནང་ལོགས་ནང་རྒྱ་གར་ས་དེ་ཚོ་བྱས་ཚུར་ཡོང་དེ་ནི་ང་ཚོ་འདི་ཧི་མ་ལ་ཡའི་རི་ནས་ཡར་འཇག་འགྲོ་གི་ཡོད་བྱས། ཧི་མ་ལ་ཡའི་རི་ནས་ཡར་འཇག་རེད། ཧི་མ་ལ་ཡའི་རི་དེ་ཡར་མཐོ་རུ་འགྲོ་གི་ཡོད་བྱས། མཐོ་རུ་འགྲོ་རེད། ལོ་རེ་རེའི་ནང་ག་རེ་ཟེར་ན་ཨ་ནི་སྔ་མ་ཚན་རིག་པ་དེ་ཚོ་ཞིབ་འཇུག་བྱས་ནས་ཨ་ནི་སེན་ཊི་མི་ཊར་8་ཙམ་ཅིག་འདུག་ཟེར་འགྲོ་གི་འདུག་ཟེར་ར། ཨ་ནི་8་8་ཙམ་ཡར་འགྲོ་རེད། ལོ་10་ཙམ་དང་ལོ་8 9་10་ནང་ལོགས་ནང་ཨ་ནི་ཤུགས་ཆེན་པོ་ཡར་བརྩི་དགོས་རེད། ཨ་ནི་ས་འགུལ་ཅིག་ཐེབས་ཀྱི་ཡོད་པ་དེ་ད་གསལ་པོ་བྱས་ནས་ད་རྟོགས་འདུག་ཡོད་རེད་ཟེར། དེ་འདྲ་སོང་ཙང་མདོར་བསྡུས་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་ལོ་རྒྱུས་དེ་ད་བྱུང་རིམ་ནང་ད་ད་ལྟ་གོང་གི་དེ་སྐད་བྲིས་དེ་རེད། ཨ་ནི་དེའི་ཐོག་ནང་ལོགས་ནས་ད་སངས་རྒྱས་བྱུང་སྟངས་དང་དེའི་ཐོག་ནས་སངས་རྒྱས་དེ་ཨ་ནི་རང་བྱུང་གི་གོད་ཆག་ཡིན་པ་དང་། རང་བྱུང་གི་གོད་ཆག་དེའི་བརྒྱུད་རིམ་ཁྲོད་དུ་འགྲོ་བ་མང་པོའི་གི་ཚེ་སྲོག་ཤོར་གི་ཡོད། ཚེ་སྲོག་ཤོར་སྟངས་དེ་ཡང་ཨ་ནི་རང་རང་གི་སྡོད་ས་གི་ཁང་པ་དེ་ཚོ་ཨ་ནི་ས་འགུལ་ལ་དེ་གི་གདོང་ལེན་གི་ཚད་ལོན་ངེས་ཀྱི་ཡག་པོ་འཇོག་མ་ཐུབ་པའི་རྐྱེན་ལ་བརྟེན་ནས་ཨ་ནི་ཁང་པ་དེ་ཚོ་མར་རིལ་ནས་ཤི་གི་ཡོད་པ་ད་གསལ་པོ་གོ་གི་ཡོད་རེད། ད་ལྟ་གོང་དུ་ངས་རྣམ་པ་ཚོར་བརྙན་གཅིག་བསྟན་བཞག་རྒྱུ་ཇ་པན་གྱི་ནང་ལོགས་ཇ་པན་གྱི་ད་ས་འགུལ་རྒྱག་བྱས་ཅི་ཉིད་ཀྱི་ཨ་ནི་དེ་ལ་གདོང་ལེན་བྱས་ནས་ཁང་པ་འཇོག་སྟངས་དེ་ཚོ་ད་ལྟ་ས་འགུལ་འདི་འདྲ་ག་རྒྱག་རེད་ཉག་ཏུ་ཡོད་མ་རེད་ད། རྣམ་པ་ཚོ་མཐོང་འདུག་ས་འགུལ་ཤུགས་ཆེན་པོ་རེད། ས་འགུལ་ཚར་བདུན་གང་བྱུང་འདུག་ཡོད་རེད། ཡིན་ན་ག་རེ་རེད་ཟེར་ཡིན་ན། ཁང་པ་གཏོར་གི་ཡོད་མ་རེད། མི་ཤི་གི་ཡོད་མ་རེད། གས་ཡོད་མ་རེད། ཡིན་ན་ཝེ་ནེ་ཛུ་ཝེ་ལ་ནང་ལོགས་ནས་ད་ལྟ་ཏོག་ཙམ་སྐྱོ་གི་ཡོད་ས་རེད། ད་ལྟ་མི་ག་ལ་གང་འཚམ་ཅིག་ཤི་ཤག་ཁང་པ་ལ་ག་ལ་གང་འཚམ་ཅིག་རིལ་ཤག་ག་རེ་ཟེར་ན་ཁོ་ཚོས་ས་འགུལ་ལ་གདོང་ལེན་བྱས་ཁང་པ་ཚད་མཐོ་པོ་མཐོ་པོ་དེ་ལས་ཐུབ་ཡོད་ས་མ་རེད། ཡིན་ན་ང་ཚོའི་གི་ཁང་པ་དེ་ཚོ་ལ་ལྟོས་ནས་ཨ་ནི་ཁོ་ཚོ་ཞེ་དྲག་གི་ཚད་མཐོ་པོ་རེད། ཨ་ནི་ང་རང་ཚོ་གི་འདི་བོད་རིགས་དེ་ཚོ་གི་ཁང་པ་དེ་ཚོ་བྲིས་ཏེ་ས་འགུལ་དེ་འདྲའི་ཆེན་པོ་སླེབས་ན་དེ་ནི་མི་མང་པོ་བསད་གི་ཡོད་ཤི་གི་ཡོད་དེ་ད་གསལ་པོ་རེད། ཁང་པ་ཡག་པོ་འཇོག་ཐུབ་གི་མེད་ཨ་དེ་གསལ་པོ་རེད། ད་དེའི་ཐོག་ནང་ལོགས་ན་ནིང་ད་ང་ཚོ་དིང་རི་ནང་ལོགས་ས་འགུལ་ཆུང་ཆུང་ཅིག་བརྒྱབ་ནས་ང་ཚོ་མི་མང་པོ་ཤི་སོང་ཨ། ཁང་པ་མང་པོ་འཐོར་སོང་ཨ། འོ་དེ་ནང་བཞིན་ད་ལྟ་ག་རེ་རེད་ཟེར་བ་ཡིན་ན་མདོར་བསྡུས་པ་ཡིན་ན་ཨ་ནི་ས་འགུལ་ཟེར་བ་དེ། འོ་ད་ག་དུས་ཡོང་གི་ཡོད་པ་དང་ག་འདྲ་ཡོང་གི་ཡོད་པ་དེ་སྐད་དྲིས་ཏེ་ང་ཚོ་ཧ་གོ་གི་མ་རེད། ཡིན་ན་རྒྱབ་རྒྱབ་ཡོད་པ་དེ་གི་ད་ལྟ་བར་དུ་ད་ག་ཚོད་གཏོང་ན་དུ་རྒྱབ་ཡོད་པ་དེའི་འོག་ནང་མི་མང་པོའི་ཚེ་སྲོག་ཤོར་ཡོད་པ་དེ་ང་ཚོ་མཁྱེན་གསལ་རེད་ཟེར། དེ་འདྲ་སོང་ཙང་ཨ་ནི་ག་རེ་རེད་ཟེར་ན་མཐའ་མཇུག་དེ་ངས་རྣམ་པ་ཚོ་ནང་དོན་དག་རྡོག་རྡོག་བཤད་ཡ་ཡིན་ན། ཨ་ནི་ས་འགུལ་ནི་ང་ཚོས་ནམ་ཡང་དོགས་ཟོན་བྱེད་དགོས་རེད། དུས་དང་རྣམ་པ་ཀུན་ཏུ་ས་འགུལ་དོགས་ཟོན་བྱེད་དགོས་རེད། ཨ་ནི་ས་འགུལ་གྱི་ཐོག་ནས་ཨ་ནི་སྔ་མའི་གི་གནའ་སྔ་མོ་གི་ལྟ་ཚུལ་དེ་ཚོ་དང་དེའི་རྗེས་སུ་ས་འགུལ་གྱི་ལོ་རྒྱུས་ཚན་རིག་གི་བྱུང་བ། ཨ་ནི་ད་ལྟའི་གི་ཆ་ནས་ང་ཚོ་དུས་རབས་21་པའི་ནང་ལོགས་ནས་འཚོ་འདི་ཡོད་རེད། འཚོ་ཡོད་པ་སོང་ཙང་ང་ཚོ་ཚང་མའི་གི་ཨ་ནི་ལག་ཏུ་ནང་ཨ་ནི་དེ་ཡོད་རེད། ད་ག་རེ་ལབ་དགོས་ཀྱི། ཁ་པར་ཡོད་རེད། ཁ་པར་གི་ཐོག་ནས་སངས་རྒྱས་ག་པར་འགྱོ་གི་ཡོད་སྐད་ཅིག་ཉིད་དུ་ཧ་གོ་གི་ཡོད་རེད། ཨ་ནི་སངས་རྒྱས་དུས་ཚོད་སྤྲད་དེ་ཁ་ཤས་ནི་འགྱོ་ནི་མི་ཤེས་གི་ཡོད། ཁ་ཤས་ནི་ཤེས་གི་མེད། དུས་ཚོད་སྤྲད་དེ་ག་རེ་ཟེར་ན་ང་ཚོའི་གི་ཨ་ནི་ངལ་རྩོལ་དང་བསམ་བློའི་གི་འཆར་གཞི་དང་དེ་ནི་ཡར་རྒྱས་ལ་བརྟེན་ནས་ཨ་ནི་མི་ཤི་ཡག་གི་གྲངས་མང་ཉུང་འགྲོ་གི་ཡོད་པ་དེ་ཡང་རྟོགས་དགོས་ཡ་གལ་ཆེན་པོ་རེད། དེ་འདྲ་སོང་ཙང་དེ་ནི་རྡོག་རྡོག་བྱས་པ་ཡིན་ན་ཨ་ནི་ཅི་ད་ད་ལྟ་གི་བར་དུ་ནང་ཨ་ནི་སངས་རྒྱས་ཀྱི་འོག་ནང་ཨ་ནི་ཅི་འཛམ་བུ་གླིང་གི་མི་ཚང་མ་སུས་ཀྱི་འཛམ་གླིང་སྒང་མི་ག་འདྲ་ཅིག་ཤི་ཡོད་ན་འདྲ། སྲོག་ཆགས་ག་འདྲ་ཅིག་ཤི་ཡོད་ན་འདྲ། རང་བྱུང་གི་གོད་ཆག་ལ་བརྟེན་ནས་ཁོ་ཚོ་ཨ་ནི་ཅི་ད་ག་རེ་གནོད་འཚེ་ཕོག་བཞག་ཅིག་དེ་སྐད་སྤྲད་དེ་ནི་ཡ་ཨ་ནི་ང་ཚོས་གདུང་སེམས་མཉམ་སྐྱེད་དང་། དེ་ཚོ་ལ་ཡ་ཤི་བྱ་འཇུག་དེ་ཚོ་ནང་ཨ་ནི་བསྔོ་བ་སྨོན་ལམ་དང་། ཨ་ནི་ཅི་ད་གནོད་འཚེ་ཕོག་བཞུགས་ཡིན་པ་གི་དེ་སྐད་སྤྲད་དུས་ནས་ཡ་ཨ་ནི་ང་ཚོས་གདུང་སེམས་མཉམ་སྐྱེད་བྱེད་ཡ་དེ་ཨ་ནི་ཅི་འཛམ་བུ་གླིང་གི་མི་རིགས་ཀྱི་དབྱེ་བ་ཡོད་མ་རེད། རྒྱལ་ཁབ་ཀྱི་དབྱེ་བ་ཡོད་མ་རེད། གང་དབྱེ་བ་ཡོད་མ་རེད། དེ་གའི་ཚང་མ་བྱེད་དགོས་ཡ་དེ་དེ་རེད། ཨ་ནི་ཁྱད་པར་དུ་འགྲོ་བ་མི་ཟེར་བ་དེ་ངས་ཁ་སང་རྣམ་པ་ཚོར་ཅིག་ཞུ་བ་ཡིན། ལོ་རྒྱུས་ཀྱི་གོང་དུ་ནང་ཨ་ནི་ང་ཚོ་འཛམ་གླིང་སྒང་གི་འགྲོ་བ་མི་རིགས་ཡོངས་སུ་རྫོགས་པ་དེ་རིགས་གཅིག་པ་རེད། རིགས་གཅིག་སྤུན་ཟླ་ཤ་སྟག་རེད། ཡིན་ནའང་དེ་ནང་ལ་རིགས་ཁ་ཁ་དང་དབྱེ་བ་ཁ་ཁ་ནང་དེ་སྐད་དེ་བཟོ་བྱ་ངེས་དེ་ཚོ་ཆབ་སྲིད་པ་དེ་ཚོས་ཡར་འཐེན་མར་འཐེན་ང་ཚོ་འཛམ་གླིང་གི་ཨ་ནི་མི་མང་དེ་གི་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་དེ་ནང་ལ་འགལ་ཟླ་དུ་ཅན་བཟོ་བྱ་རེད། འགལ་ཟླ་བཟོ་མཁན་དེ་ཆབ་སྲིད་པ་དེ་ཚོ་རེད། དོན་ངོ་མ་གི་ཐོག་ནས་ང་ཚོ་འཛམ་གླིང་སྒང་གི་མི་མང་གི་འཛམ་གླིང་སྒང་གི་འགྲོ་བ་མི་ཟིག་རིགས་ཅིག་ཡོད་ར། དེ་ཚོ་ཚང་མ་དེ་འབྱུང་ཁུངས་གཅིག་ཡིན་པ་དེ་ང་ཚོས་གོ་དགོས་རེད། ཕོ་མོ་མི་སྲིང་ཡིན་པ་དེ་ང་ཚོས་ཧ་གོ་དགོས་རེད། ཡང་དེ་ཚང་མ་དེ་ཨ་ནི་རིགས་གཅིག་སྤུན་ཟླ་ཡིན་པ་དེ་ང་ཚོས་ཧ་གོ་དགོས་རེད། ཡིན་ན་སྡོམ་པ་དང་དེ་ཚོ་དེ་ཁ་དོག་དེ་ཚོ་དེའི་ཚེ་སྡོད་ས་གི་ཁོར་ཡུག་མ་འདྲ་བ་བརྟེན་ནས་ཨ་ནི་ཏོག་ཏོག་ཙམ་མ་འདྲ་བ་ཡོད་རེད་ཟེར། དེ་ཚོ་ཚང་མ་དེ་རིགས་གཅིག་སྤུན་ཟླ་ཡིན་པ་དེ་ཨ་ནི་ད་ལྟ་འཛམ་གླིང་གི་ཐོག་ཚན་རིག་གི་ཁུངས་སྐྱེལ་བྱས་ཚར་བ་རེད། ཚན་རིག་གི་ཁུངས་སྐྱེལ་བྱས་ཚར་ན་ཡང་ཨ་ནི་ཆབ་སྲིད་པ་དེ་ཚོ་གི་ལྟ་བ་མཁྲེགས་པོ་དང་ད་དེ་མིན་གི་ཨ་ནི་རིག་གཞུང་གི་ལྟ་བ་གི་དེ་རྙིང་ཞེན་ཆེན་པོ་དེ་སྐད་སྤྲད་དེ་གི་ཨ་ནི་འདུ་ཤེས་གཅིག་གྱུར་དེ་ད་ལྟ་ཡང་སྐྱེ་ཐུབ་ཀྱི་ཡོད་མ་རེད། གང་ལྟར་ཀྱང་ང་ཚོས་འདུ་ཤེས་གཅིག་གྱུར་སྐྱེ་དགོས་རེད་ཟེར། འཛམ་གླིང་གི་མི་ཚང་མ་འདུ་ཤེས་གཅིག་གྱུར་ང་ཚོ་འགྲོ་བ་མི་གཅིག་ཡིན་པ་གཅིག་པ་ཡིན་པ་འོ་དེ་སྐྱེ་ཐུབ་དགོས་རེད་ཟེར། དེ་ག་རེ་ཟེར་ན་ཨ་ནི་ཆོས་ལུགས་ཀྱི་བཟོ་བྱ་འཇོག་པ་མ་རེད། ཨ་ནི་བླ་རྒན་མགོ་སྐོར་དེ་གི་རྟོག་བཟོ་བྱས་བྱ་འཇོག་པ་མ་རེད། ཚན་རིག་གི་ཞིབ་འཇུག་བྱས་ནས་དངོས་པོའི་ཁ་གྲག་བྱ་འཇོག་གི་གནས་ཚུལ་ཅིག་རེད། དེ་འདྲ་སོང་ཙང་དངོས་པོའི་ཁ་གྲག་བྱ་བཞིན་དུ་ཁས་ལེན་མི་བྱེད་ནས་འདུག་སེ་འགྲོ་འདི་ངེད་ཀྱི་མི་དེ་ཚོ་སྤྲད་དེ་ནོ། ཨིན་ཇི་ཚིག་ཐོག་ནས་ཡིན་ན་གདོང་དམར་ལབ་རེད། ང་ཚོས་ཡིན་ན་ལྟ་བ་མཁྲེགས་འཛིན་ལབ་རེད། ཨོ་ད་དེ་སྐད་སྤྲད་དེ་གི་ཨ་ནི་འཛམ་གླིང་སྒང་སྡུག་བསྔལ་མང་པོ་ཅིག་བཟོ་འདི་མི་དེ་ཚོའི་རིགས་ཀྱིས་ཨ་ནི་བཟོ་གི་ཡོད་པ་དེ་ཡང་ང་ཚོས་ཧ་གོ་གི་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་ནང་ཨ་ནི་ཅིག་ཡུན་རིང་པོ་ནང་ཆགས་སོང་། ཨ་ནི་ཚང་མ་ལ་ཡ་དཀོན་མཆོག་གསུམ་བཀྲ་ཤིས་ཤོག་དཀོན་མཆོག་བྱིན་རླབས་འབྱུང་བར་ཤོག་ཟེར། ཨ་ནི་ད་རེས་གསར་འགྱུར་དང་འབྲེལ་གྱི་གསར་འགྱུར་འདི་ལྟད་མོ་གཉིས་འདི་མཐོང་ནས་ཨ་ནི་དེ་བཤད་ངེས་འགྲོ་སོང་། གཞན་ལོ་རྒྱུས་གཞན་པ་ཅིག་བཤད་དགོས་དྲན་སོང་། ཨ་ནི་རྗེས་མ་ནང་ལོགས་ནས་ཡང་ལོ་རྒྱུས་གཞན་དང་གཞན་དག་འདུག་སེ་བཤད་ཡ་ཡིན། ཨ་ནི་ཚང་མ་ལ་ཡ་སྐུ་གཟུགས་གསལ་ཐང་། མདོར་ན་ང་ཚོ་འགྲོ་བ་མི་ལ་ག་རེ་དགོས་ཀྱི་འདུག་ཟེར་བ་ཡིན་ན། ལུས་བདེ་སེམས་སྐྱིད། ཨ་ནི་ག་རེ་རེད། བསམ་དོན་ཨ་ནི་ཅི་བསམ་དོན་འགྲུབ་ཟེར་དེ་དགོས་ཀྱི་འདུག་འོ་དེ་ཡོང་རོགས་བྱོས་ཟེར། ཨ་ནི་དཀོན་མཆོག་གསུམ་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག་ཚང་འདིར་བཞག་ཡིན།